སྤྱི་ཟླ་7་པའི་ཚེས་29་ཉིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་སར། ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། རིང་མིན་རྒྱ་གར་ནང་དུས་ཆེན་ཆེ་ཁག་ཁ་ཤས་སླེབས་ལ་ཉེ་བའི་དུས་དེར། རྒྱ་གར་ནང་གི་ཏོག་དབྱིབས་ནད་དུག་གི་དྲག་སྐྱེད་ཀྱི་གྲངས་ཀ་མཐོ་པོ་ཡོད་ཀྱང་། ཉིན་རེར་ནད་པ་གསར་པ་4000་བརྒལ་གྱི་ཡོད་པ་དང་། བོད་པའི་སྤྱི་ཚོགས་ཁྲོད་དུ་ཡང་བདུན་ཕྲག་འདིའི་ནང་ནད་པ་178་ཐོན་ཡོད་སྐོར་འགྲེལ་བརྗོད་གནང་བཞིན་འདུག། ལ་བེ་ལུ་ཀུ་པི་ཁུལ་ལ་འདུག་བྱས་ནས་མི་གྲངས་ད་ལྟའི་ཆ་ལ་ད་ཨེག་ཊིབ་ཀེ་སེས་175་དང་། ཨ་ནི་ཏེ་ཛུ་གཞིས་ཆགས་མི་གྲངས་65་འདུག་ཆགས་བསྡད་ཀྱི་འདུག། ས་གནས་འདི་གཉིས་ནད་གཞི་ཕོག་མཁན་གྱི་གྲངས་ཚད་དང་མ་སོང་ནས་མཐོ་ཤོས་དེ་འདུག་ཆགས་བསྡད་ཀྱི་འདུག། ད་དེ་ཚོའི་ནང་ལ་ཡིན་པ་ཡིན་ནའི་ཨ་ནི་ཡང་འཚོ་རླུང་ལ་བརྟེན་དགོས་མཁན་མི་གྲངས་འདི་མང་པོ་ཞེ་དྲག་མ་རེད་ཤག། མི་དྲུག་བདུན་བརྒྱད་ཞིག་འདྲ་བོ་ཆགས་བསྡད་ཀྱི་འདུག། ད་ཡིན་ནའི་གི་མང་པོ་ཅིག་ད་ནད་གཞི་ཕོག་པའི་གྲངས་ཀ་དེ་ཚད་མཐོ་པོ་རེད་དེ། ཡིན་ནའི་གི་གཅིག་གི་ཛ་དྲག་པོ་དེ་འདྲས་དང་ཞེ་པོ་ཅིག་སྨན་ཁང་ནང་ལ་ཛ་དྲག་སྨན་བཅོས་བྱེད་དགོས་དེ་འདྲས་ཀྱི་གནས་སྟངས་དེ་འདྲས་གང་ཡང་མི་འདུག་ཟེར་ནས་ཞུ་ཡས་ཡིན། སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འགྲེལ་བརྗོད་གནང་བ་བཞིན། རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པི་བོད་མིའི་གཞིས་སྒར་དུ་ད་ལྟའི་ཆར་ནད་པ་མང་ཤོས་ཐོན་བཞིན་ཡོད་སྟབས། ས་གནས་ས་ཐོག་གི་གནས་ཚུལ་རྒྱུས་ལོན་ཆེད་ཁུལ་དེའི་སྨན་པ་བཀྲ་ཤིས་བཟང་པོ་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཁག་ཅིག་ཞུས་སྐབས། ཁོང་གིས་ས་གནས་ཀྱི་གནས་སྟངས་ངོ་སྤྲོད་གནང་གསལ། ད་ལྟ་འདི་མི་འབོར་མང་པོ་བྱུང་ཡོད་རེད་ལ། ཡིན་ནའི་མི་ཕལ་ཆེ་བ་ཅིག་ཀོ་བིད་ཀྱི་ཝེག་སིན་འདི་བརྒྱབ་ཡོད་དུས་ག་ལ། ན་ཚ་འདི་ཛ་དྲག་པོ་འདི་འདྲའི་དམིགས་བསལ་འདི་འདྲའི་སྡུག་ཅག་འདི་འདྲ་ཆགས་མ་སོང་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ད་ལྟ་བེ་ལ་ཀུ་པི་གི་མི་འབོར་ཆ་བཞག་ན་7000་8000་ལྷག་ཡོད་རེད། ད་འདི་ནང་ལ་ཌོག་ཊར་གཅིག་ཡིན་དུས་ག་ལ་ཡང་ནམ་རྒྱུན་འདི་ཀོ་བིད་དང་ཀོ་བིད་མིན་པའི་གི་ཡང་ནད་པ་མང་པོ་ཅིག་ལྟ་འོང་དུས་ག་ལ། ཡང་སོ་སོ་ཀོ་བིད་ན་ཚ་ཕོག་ཡ་གི་ཉེན་ཁ་འདུག་ཨ། སོ་སོ་ཕོག་པ་ཡིན་ན་ཨ་ནི་ཡང་མི་མང་མང་པོ་ཅིག་ད་ལྟ་ཁོ་ཚོ་ལ་སྨན་བཅོས་བྱས་དང་དེ་འདྲས་ཀྱི་གདོང་ལེན་འཕྲད་ཀྱི་རེད་བསམ་ནས་ཡང་ཅིག་སྔོན་ནས་ཅིག་སྔོན་བརྡ་རོ་ཅིག་བཏང་བཞག་པ་ཡིན་ན་ཡག་པོ་འདུག་བསམ་སོང་ཨ། འབོད་སྐུལ་ཞུ་ཡིན་རེད་བ། ད་ད་རིང་ནས་ཨ་ནི་ང་ཚོ་ཧོན་སུར་གྱི་སྨན་པ་ད་ལྟ་ང་ཚོ་སྦེལ་ཀོབ་ནང་ལོགས་ལ་བདུན་ཕྲག་གཉིས་རིང་ག་ལ་ཨ་ནི་ཁོ་རང་གི་མཉམ་དུ་ད་ང་ཡི་མཉམ་དུ་དེ་ལས་ཀ་བྱས་དེ་འདྲས་ཅིག་ད་ལྟ་ཅིག་དེ་འདྲས་རུ་ཅིག་བྱུང་ཟེར་ཞུ་ཡིན། ད་ལྟའི་དུས་སྐབས་སུ་སྦེལ་ཀོབ་གཞིས་གྲོང་སྤྱིའི་ནང་འགྲོ་འོང་བཀག་འགོག་ནང་ཕྱིར་བསྡུ་གནང་ཟིན་ཡོད་ཀྱང་། ནད་པ་མང་བ་ཡོད་སའི་གཞིས་གྲོང་ཁག་དང་དགོན་སྡེ་གྲྭ་ཚང་བཅས་པའི་ནང་ནད་གཞི་ཁྱབ་གདལ་མི་ཡོང་བའི་ཆེད་རང་ངོས་ནས་འགྲོ་འོང་བཀག་འགོག་གནང་བཞིན་ཡོད་པ་རེད་འདུག། དེ་རིང་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བཤད་སར་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཀྱིས། སྤྱིར་འདས་པའི་ལོ་ངོ་གཅིག་དང་ཕྱེད་ཀ་ལྷག་གི་ནང་ནད་གཞི་འདིས་འཛམ་གླིང་སྤྱི་ལ་དཀའ་ངལ་དུ་མ་སྤྲད་པ་བཞིན། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ཡང་ལུས་སེམས་གཉིས་ཀར་དཀའ་ངལ་ཤུགས་ཆེ་སྤྲད་པ་མ་ཟད། ཁ་ཤས་ཀྱི་འཚོ་རྟེན་ལ་ཡང་དོ་ཕོག་ཤུགས་ཆེ་བཟོས་ཡོད་པ་རྣམས་ལུང་འདྲེན་གྱིས། ད་དུང་ཡང་རྒྱ་གར་རྒྱལ་ཡོངས་ཀྱི་ནད་པ་བགྲང་བྱ་འཕར་ཆག་གཅིག་པུར་གཞིགས་ནས་ལྷོད་གཡེང་བཏང་ཐབས་མེད་པ་མ་ཟད། ཚང་མས་སྨན་ཁབ་བཞེས་པའི་རྗེས་སུ་ཡང་རང་ངོས་ནས་སྔོན་འགོག་གི་ལས་དོན་དག་ལ་ཡིད་གཟབ་དགོས་སྐོར་ནན་བརྗོད་གནང་གི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།